སོ་བཀྲུས་ཨ་ངས་བཀྲུས་ས་ཅེ་གཙང་མ་ཡོད་བཀྲུས་ས་ཅེ་འོང་། ཤ་མ་ཟ་གེམ་ཤོག་གི་མིན་ཁྱེར་ཇུས་ཏོག་དཀར་ཏོག་སྐྱེ། ཨ་ནི་ཁྱེད་སོ་སོ་ལས་གཙང་མ་ཡོད་བཀྲུས་ཤོག་ངས་བཀྲུས་ས་ཅེ་ཨ་ཁོ་བཀྲུ་ག་ཕྱིན་སོང་ནས་ཨ་ད་ག་ཁོ་གཙང་མ་ཡོད་བཀྲུས་ཅེ་མི། ཁོ་བཀྲུས་རྗེས་མར་ཡོང་དུས་ཙམ་པ་བེད་ཀ་ལ་ཧང་སྐོར་ནག་པོ་སྐོར་སངས་སོང་། སྐྱོང་བའི་ལ་ཉེ་དུ་ཟེར་ཤག་ང་ནི་ཧང་སྐོར་ནག་པོ་སྐོར་སངས་སོང་། དཀོན་མཆོག་ཁོས་དེ་ནི་ཞེད་སྣང་ལ་ཉེར་དུ་ལྟ། ཧང་ནག་པོ་སྐོར་སངས་ཁོ་མི་ཞི་ཙའོ་བྱས་བྱས་ཡིན་ནས་མར་ལུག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 ་ཡུག་ཐོག་ང་ནི་ཧང་སང་ཧོན་ཐོག་སྐོར་བྱས་དཀོན་མཆོག་ཞེད་སྣང་ལ་ཉེར་ར་མཐོང་བྱུང་། དགའ་རོགས་སྐོར་འདི་འགྲིག་མྱོང་མེད་ཆེན་པོ་འདྲེ། ད་དཔེ་ས་བསམ་གྱི་དཀོན་མཆོག་གི། ག་ར་ན་བསམ་དཀོན་མཆོག་ཨ་ལས་ངར་མི་སེབ་ཐུང་གོ་མར་བ། དེ་མི་ཞི་ཙའོ་ཆར་དུ་མི་ཡིན་ཤེས་ཡན་ཅིག་མ་གཏོང་གུར་བ་ཨ་ནི། མཐོང་ཡ་ནོར་མི་འགྲོ་བསམ་བྱས་ཨ་ལས། དེ་གའི་ལྟེ་བའི་ནང་ནས་མིག་ཤེལ་འཚལ་བྱས་ཚེ་ལྟ་ག་ཅིག་གྱུར་ཤ་འདུག་ཟེར་ཡ། པག་ཙི་ཏོ་མི། ཨ་ནི་དཀོན་མཆོག་ང་ར་ལས་བེད་དེ་ཧང་སང་ཉེས་སུ་འདྲ་ར་བྱས་ད་ག་ཞི་ཙའོ་བྱས་བྱས་དེ་བྱས་བས་ནི་དད་པ་ཅི་འདུག་སུ་རེད་ད་ཚ་ཧྲན་ཡིན་ས་རྒྱ་ཆེ་ལན་དགོས་འདི་ནི་རྟག་པ་རེད། དད་པ་ཅི་འདུག་དཀོན་མཆོག་ཨ་ནི། ང་ནི་དེ་རེད་བསམ་བྱུང་ཡང་ཁ་ཤས་ཡང་ཆེན་པོ་བྱས་ནས་བྱེད་ར་ཐུག་མར་བ་ལས་ལས་བྱས་བྱས་དེ་འདྲས་ད་མར་ཏོ་བ། སྐར་10་ཟིན་10་བྱས་ཟིན་དཀོན་མཆོག་སྐར་20་བྱས་ཟིན་20་བྱས། 30་བྱས་ཟིན་30་བྱས་གི་ད་ག་ད་ཁོ་བས་དེ་ཡོད་དེ་དྲག་ཟེར་ཤ། འོ་འདུག་བུ་མོ་གོ་འོ་སྐོར་ཆོག་བཏང་མི་འགྲོ་བསམ་གི་དངོས་གནས། ཨ་ནི་ཡིན་ན་བེད་སྤྱོད་བྱས་པས་ནི་དེ་ནས་སེམས་ལས་ཤོར་ཉེ་ར་བྱས་སུ་ཡང་གང་གོ་ལོ་རྩ་ཡོར་བ་འདི་སྐྲངས་ཁྲར་བ་མི། ཧྲི་མི་སན་ཧྲི་བན་རུ་སོར། ཨ་ནི་མི་རྩ་ཡོད་སྐྲངས་ཁྲར་བ་སྐྱིབས་སུ་ཉེ་ད་ཉིམ་དོ་དེའོ་རེ་སི་དུང་བ་མི། ཤིང་མེ་ཚི་ཅིག་བེད་དི་ཀ་ལ་པུག་པུག་བེད་དི་ཀ་ལ་ཡག་པོ་རྒྱབ་ཅིག་ཅེ་ཅེ་པ་ལི་གེ་བྱེད་མ་ཐུབ་ཉུ་ནས་དཀོན་མཆོག་སྦོམ་ཅིག་ལ་སྐྱིབས་ཡོད་མ་རེད་སྐྱག་རྩི་མི་ད་ཉི་སྐྱེ་སྤྲང་ཀུན་ད། པུག་པུག་ས་དི་བེད་དི་ཆུ་ལོག་ལ་འཇོན་ཐང་རྒྱབ་ཅིག་སྟོན་ཐོག་དུ་མདོ་ནག་ཏུ་བ་ཡ་ཡོང་བྱས་པས་ལས་ཀ་རྒྱབ་ཅིག་བྱས་བྱམས་པ་གབ་ཅིག་བྱས་ནས་ལིག་པ་ཞའོ་མི་ཅའོ་སུ་འདྲ་འདི་ལས་མེན་དཀོན་མཆོག་སྐྱིབས་ད་ཡོད་མ་རེད་སྐྱག་རྩི་སྐོར་མ་ད་ད་དེ་བོམ་ར་དེ་དཀོན་མཆོག་འོ་འདི་རེད་བྱས་ཙང་མི་ཨོ་ཙི་ར་འདུག་བསམ་ཞུ་ད་ཧོ། ད་ན་ཨོ་ཙི་ར་འདུག་བསམ་ཞུ་ད་རྦད་དེ་སྐྱིབས་སོང་བསམ་ཞུ་ལིག་པ་བྱས་འདུག་བྱམས་པ་མང་ཞིག་སི་ཁང་པ་ཉོ་གི་ཡིན་སི་ད་རྦད་དེ་མཚམས་འཇོག་གི་人生走上巅峰了བསམ་ཞུ། རླུང་དུ་རྒྱུག་ཤ་བསམ་ཞུ་ད་ད་རེད་ཨོ། འཇོན་ཐང་ནི་འཇོན་ཐང་དུ་མི་གོ་ཡ། ལག་པ་ནི་ལག་པ་དུ་བསམ་བྱས་པས། ཨ་ནི་འོ་འདི་ར་བསམ་བྱུང་ཝ་སེ་感谢曾哥感谢曾哥གསུངས་འདུག་པའི་ཤིན་ཏུ་དུ་ཨ་འོ་འདི་ར་བསམ་བྱུང་བ་མི། ཨ་དགའ་པོ་དངོས་གནས་སྐྲངས་ཤོར་བྱས་པ་རེད། དགའ་པོ་སྐོར་སྐྲངས། ཏང་རང་ཐང་རི་མི་ན་སྟངས་གོ་ཆོ་མི་ར་ཡང་། ཨ་འདི་ནས། ད་དགའ་པོ་འདུག་བྱས་རེད་ཨ་བྱས་རྗེས་ང་དེ་དུས་ཡི་གེ་ཇོ་བ་བཙུགས་རྗེས་དེ་ཡོད་ར་ཨ་ཁོས་འདི་ས་ག་རེ་མི་ཡེ་ཁོ་རའི་ཁང་པ་དེ་ན་དེ་ནས་བསྡད་འདུག་ས་ཡིན་ནའི་ལས་པ་ཡི་ལུག་ནས་ཆེ་ཚའི་གུང་ཐང་ཁུ་ཐོ་རྒྱབ་ཅིག་འགྲོ་རུང་དེ་ནས་མ་ང་དུ་བ་བསྡད་མི་ནམ་རྒྱུན་ང་བསྡད་བསྡད་ཡོད་པ་ང་ར་ཡོད། ཇོ་བ་ན་ཉལ་བསྡད་ཡོད་པ་ཨ་ཁོས་འདི་ས་ཁང་པ་ས་ཅི་ཡ་འོར་ས་ཡ་འོ་ས་ཅེ་ཁང་པ་ར་ཅི་ཡ་ཨ་ང་གཉིས་གཉིས་ཁང་པ་ར་ཅི་ཡ་ཅེ་བསྡད་རེད། ཨ་དོང་ངོ་ཤོད་ད་ཟིག་སྐད་འདྲ་ན་ཨ་བུ་ས་དེ་འོང་ག་སོར་གོ། ཨ་ནི་འོ་དེ་གའི་ཁང་པ་ར་ཅི་ཡ་ཅེ་ང་གཉིས་འོ་དུ་བསྡད་རེད། ཁང་པ་ར་ཅི་ཡ་ཅེ་བསྡད་དུས་ཙམ་པ་མི། ཨ་དང་པོ་དུ་བ་དེ་མི་མི་ས་དེ་དངོས་གནས་མ་འགྲིག་སྐོར་གང་ག་ཡག་པོ་འོར་བ། དང་པོ་དུ་བ་དེ་གང་ཛ་ལོ་མི་མི་ན་མཐོང་འདོད་པོ་ཡོར་བ་མི་ཕ་ཚུ། ཨ་ནི་ཁོས་འདི་ས། ད་དཀོན་མཆོག་ཁྱེད་གྲ་སྒྲིག་བྱེད་ཨ་ས་འོང་བྱས་པས་ནི་ངའི་ཁང་པ་དུ་བཙོང་འགྲོ་ཡོད་ད་ས་འོང་། ཁང་པ་དུ་བཙོང་ཐུབ་འགྲོ་ཡོད་ཨ་ནི་སོ་སོ་གྲ་སྒྲིག་བྱས་འོང་དུ་བ་ཁང་པ་ལྟོས་ཤོག་ལ་བསམ་ཡིན་གྱི་མ་རེད་བསམ་ལོས་པས་ནི་དཀོན་མཆོག་སྐོར་ཁང་པ་ལྟོས་ཤོག་འོང་ཁང་པ་བཙོང་ཚར་སོང་ན་ལམ་སང་ཉོ་དུ་ས་ཁང་པ་གཡོག་ཡོད་ལོ་མི། ཨ་ནི་གཡོག་ཡོད་ས་བྱས་འདི་ནས་ཡར་དུས་ལུང་དུ་བ་ཞིག་ད་ལྟ་ག་ཕྱིན་ག་གཏོང་ད་ཡི་བ། དེ་ན་དུ་བ་ཡི་མི་དུ་ཇ་དུ་ཡོད་ར་འདྲེ་ལྟ་ག་ཕྱིན་པ་མི་ཏག་ཏག་ང་ཚོའི་ཨ་ཅག་ངོ་ཤེས་ཀྱི་མི་ལི་ཧུན་ཅོ་ཧུན་བྱས་བྱས་དུ་ཇ་དུ་ཡོད་ཁྲི་50་བྱས་བཙོང་གི་ཡིན་ས། འོ་ཡང་ཁྱེད་ཚོ་གར་ས་ཁྲི་50་ང་ཡང་བྱས་ང་ཚོ་ངོ་ཤེས་མིན་ས་ཁྲི་50་རྒྱབ་ས། ཨ་ནི་ངའི་ཨ་ཅག་ལ་འོ་འདེ་འདུག་ས་ཅིག་བ་ད་འོ་ད་ག་ཉོས་ས་ཁྲི་50་ཙམ་བྱས་བྱས་ཁང་པ་ཉོས་ཀྲང་ཤོ་སྐོར་ཁྲི་100་ཙམ་བྱས་འོར་ས་སྐྱིབ་ཤང་སྐོར་བྱས་བསྡད་འོར་ས། ཡོ་ཡོ་ས་ག་བྱས་ད་སྐྱིབ་སུ་བསམ་བྱུང་། ད་སྐྱིབ་སུ་བསམ་བྱུང་། ད་སྐྱིབ་སུ་བསམ་བྱུང་ཨ་ནི་དེ་ནས་མི། ཁོས་འོ་འདི་ཟེར་འདུག་ཨ་ཨ་ཅག་འདི་ད་འདི་ངས་འདིར་ད་ཨ་ཅག་ཉིན་གཅིག་གཉིས་སྒུག་ཨ་ནི་ལམ་སང་ཡར་ཉོ་ག་ཡོང་གི་ཡིན་ས་བྱས་ངས་ཁོ་ཡིད་ཆེས་སྐོར་ཞེད་སྣང་སྐོར་བྱེད་ག་ཅིག་འོ་ར། ཨ་ནི་ཨ་ཅག་གིས་འདི་ས། ད་ཉོ་ཡོང་ང་ཚོ་ངོ་ཤེས་པ་ཡིན་ས་སུ་སོ་ལ་དེ་ཡིད་ཆེས་ཡོད་དངོས་གནས་སྦོམ་ཡག་ཅོར་ནམ་རྒྱུན་ནས་ངས་སྒུག་བསྡད་ས་ཡོ་ཡོ་ས་ག་བྱས་མི། ཁོ་ནི་དེ་ནས་མི་ཉི་མ་གཅིག་གཉིས་ཕྱིན་བྱས་མི་སྐད་ད་ག་དུས་སུ་བར་མི་རྒྱལ་སྤྱིའི་ཚུལ་དུ་བ་ཅི་ས་ལས་སྒུག་ད་ལས་སྒུག་ད་སོང་ཨ་ནི་ཨ་ཅག་ད་འུ་ཐུག་བྱས། ད་བུ་མོ་བུ་མོ་རང་ག་དུས་ཡོང་ཉེ་ཡིན་པ་དཀོན་མཆོག་གར་ས་ཅིག་ཁང་པ་ལྟ་ག་ཡོང་ཉེ་རྒྱལ་སྤྱི་འདུག་ད་བུ་མོ་རང་མ་ཡོང་ང་མི་གཞན་དག་ལ་བཙོང་གི་འདུག་ཟེར་དུས་ཨ་ནི་ཁོ་ཡ་རྒྱལ་སྤྱིའི་ཚུལ་བར་མི་ཁོ་ཉི་མ་གཉིས་བརླག་སོང་། ཁོ་ཉིན་གཉིས་བརླག་བྱས་མི་ཡོང་ཉེ་འཁོར་མི་འདུག་ད་ག་ར་བྱས་ན་བསམ་དཀོན་མཆོག་ཡོང་ཉེ་འཁོར་མི་འདུག་ཞོགས་ཅིག་ལོག་འགའ་ཅིག་ཁོ་ཞོགས་ཀས་ད་ཆུ་ཚོད་9་ཚད་དུ་ལོག་འགའ་ཅིག་ལོག་ཡོང་བྱས་འདི་ས་ཅིག་ཁང་པ་བཙོང་ས་མི་ཨ་ཡིན་གྱི་མ་རེད་བྱས་པས་ནི་དཀོན་མཆོག་སྐོར་བཙོང་ས་ཨ་དངུལ་ག་རེད་ལབ་དངུལ་ག་ལབ་པས་ནི་ངའི་བདག་གི་གས་ཉར་བསྡད་པ་རེད་དངུལ་དེ་ངའི་བདག་གི་གས་ཉར་བསྡད་པ་རེད། ཨ་ནི་གར་ས་འདི་བྱེད་དགོས་རེད་གར་ས། ང་ནམ་རྒྱུན་ནས་མ་ཅང་རྒྱབ་ས་ངའི་བདག་གི་བློ་མ་བདེ་བ་ཡིན་གཅིག་མིན་གཅིག་སྦོམ་འདི་དང་ཆང་ས་རྒྱབ་བྱས་ཆང་སའི་ལག་འཁྱེར་ལེན་བྱས་ཨ་ནི་གཞི་ནས་དངུལ་དེ་སྤྲད་རེད་ཟེར་གྱིས། འོ་ཚའོ་བསམ་བྱུང་ཨ་ནི་ངས་འདི་ལབ་སྐད་ཆང་ས་གུས་སྐད་འདི་འདྲས་གོ་བ་རྒྱག་ཡ་ར་བྱས་པས་དེང་སང་ཧྲ་ཧྥ་རན་གྱིས་བྱས་ཆང་ས་བཏང་ཅིག་བྱེད་ག་འགྲོ་ཡ་ར་ས། ཁོས་མི་ངས་ཆང་སའི་ལག་འཁྱེར་ལེན་ག་འགྲོ་སོང་། རྒྱལ་མ་ལོང་རྒྱལ་ཆང་སའི་ལག་འཁྱེར་འདུག་སེ་ག་ལེན་ཡག་རེད། ནང་མི་ས་དེ་ཕར་ཚུར་ཐུག་བྱས་ཆང་སའི་ལག་འཁྱེར་འོ་འདུག་སེ་ལེན་དགོས་རེད་ལབ་ངས། ཁྱོད་རའི་ནང་མི་དང་ངའི་ནང་མི་གདོང་ཐུག་ཨ་མི་སྐད་ཆ་བྱས་ཨ་འདུག་སེ་ཆང་ས་རྒྱག་དགོས་རེད་མ་ཞུ་འདུག་སེ་རྒྱག་ཡག་དགོས་རེད་བྱས་པས། ཁོས་དེ་དུས་མགོ་སྐོར་བཏང་བྱས་ང་ཆང་སའི་ལག་འཁྱེར་མགོ་སྐོར་བཏང་རྩིས་བྱེད་འདུག་བ་དེ་དུས། ཁོས་མགོ་སྐོར་གཏིང་ནས་བཏང་རྩིས་བྱེད་འདུག་ཨ་ངས་འོ་འདི་ལེན་ཡོང་མ་རེད། ཨ་ནི་རྒྱ་རི་སྐོར་རྒྱབ་ཅིག་ཤོག་གི་བས་རྒྱ་རི་སྐོར་ཤོག་དུ་མ་ཤོག་ཤོག་བས་ཞུ་གོ་ལྟ་ནི་ཕར་ཚུར་ལུག་རི་སྐོར་རྒྱབ་ཅིག་བཏང་ཨ་ཁོ་བས་ཞེད་སྣང་འདུག་བ་བས་ཇི་དང་མཚམས་དེ་རེད་འདུག་བ། ཁོ་འདི་ས་ངས་ང་གཉིས་གཉིས་ད་མཉམ་དུ་བསྡད་མ་རེད་ཧྥན་ཧྲོ་བྱེད་བྱེད་བས། ཁྱེད་ཡིད་ཆེས་འདུག་ཁྱོད་ང་ད་ཧྥན་ཧྲོ་བྱེད་ངས་ལམ་སང་དེ་ནས་མ་ཆོམ་བྱས་ཤི་ག་ཆེ་འོང་ས་ཁོ། ང་ནི་ད་ག་སུ་གོར་བསམ་ཆོག་ཤི་རྒྱས་ཁྱེར་ཤི་ས་ཅེ་བན། ཁོས་ཨ་ལོ་ཀ་ནི་མ་འཇོག་ས་ཆོམ་སོ་ཀུན་ཅོ་ང་ནི་བ་དེ། ལས་ཟེར་ང་ཐོམ་པས་སུ་འདྲ་ཅེ་ཧང་སང་ཧོན་ཐོར་རེ་ཆེ་ཨ་འདི་མེ་བས་ཨ་འདྲེ་གོར་ཆེ། ཨ་ཚད་ཏོག་གོར་ཁྱི་ཅེ་ཁོས་འདི་ཟེར་ད་ང་གཉིས་མཉམ་དུ་ཤི་དུ་ཟེར་ད། ཁྱོར་ང་གཉིས་མཉམ་དུ་ཤི་དུ་ཟེར་རེ་ཧོན། ཨན་བེ་དེ་ཞུ་གོ་ད་བེ་དེ། ནང་མི་སྐོར་སྐད་རྒྱབ་བྱས་དེ་བྱེད་གོ་བྱས་ནང་མི་སྐོར་སྐད་རྒྱབ་ཨ་ང་གཉིས་ཧྥན་ཧྲོ་བྱེད་ཡིན་ཟེར། གཞི་ནས་འོ་དུ་ཁ་བྲལ་ཡ་འདྲེ་བྲལ་ཐུབ་བྱས་ཨ་ནི་ཡིན་ནའི་ལས། བྲལ་ཚར་རྗེས་ལས་ཁོས་ཅིའུ་ཁྲང་རྒྱབ་ཅེས་བྱས་མེད་པས། ཕ་གིའི་ཐེན་ལུགས་ཀྱི་ཟངས་ཁོ་རེ་ན་པིམ་ཞིག་དང་བཙུགས་ངས་པིམ་ནས་ཟིན་བྱས་མ་བཏང་བྱས། ཨ་ཡང་ཁོ་ནང་ལ་ཡར་ཁྲིད་དུས་ཙམ་པ་མ་བྱུང་བྱས་རྒྱ་རི་རྒྱབ་ཁོས་ང་འདུག་སེ་མ་འཐེན་བྱས། ལྐུགས་རི་བོ་ཞིག་དང་བཅག་བཞག་ཨ་ནི་བོགས་འདོན་རྩ་ཕྱིན་པ་རེད། ཨ་བོགས་འདོན་རྩ་སླེབས་དུས་ཙམ་པ་བོགས་འདོན་ནི་འདི་བྱས་ཟིག་བོགས་འདོན་ནི་གར་ས་དེའོ་བྱས་ས་བྱའོ་རེད་ངས་ཧྲང་ཧྲི་ཅན་འདི་བྱས་སུ་དུ་མི་ང་དངོས་གནས་རི་བོ་སྐོར་ར་སའི་སྐོར་རྒྱལ་དང་ཨ་ཁོས་འདི་ས། བོགས་འདོན་དེ་གལ་སྲིད་རང་དངོས་གནས་མེད་པ་ཆ་བཞག་ས་སྨན་རིན་དང་བརྟག་དཔྱད་བྱེད་མགྱོགས་ཁོས་སྤྲད་ས། གོ་བ་བ་རེད་ཁོ་ཞུ་གོ་བོད་ཕྱིན་ཆད་བརྟག་དཔྱད་རིམ་པས་སྤྲད་ཡོད་མ་རེད། ཨ་ནི་ཁང་པ་ཉོས་བཞག་ཡོད་ལབ་སོང་ཨ། ཁང་པ་ཉོས་བཞག་ཡོད་ལབ་སོང་ཨ་ནི་ཁང་པ་གོ་བ་ཡོད་སུ་ལང་ས་བྱའོ་བྱོས་ལ་ཡོད་ཉེ་ར་ཁོ་མགོ་སྐོར་བཏང་བྱས་འོ་དུ་བསྡད་གི་དེ་ནས་ནི་ད་འབྲེལ་བ་ཁོར་མེད་ལབ། འབྲེལ་བ་ཁོར་མེད་ད་ཟེར་ལབ་ཨ་ནི་ང་ཚོ་འོ་དེ་ནས་ཧྥན་ཧྲོ་བྱས་ཉི་མ་གཉིས་ཙམ་ཤའོ་ཐིང་བྱས་སོང་ཨ། ཉི་མ་གཉིས་ཙམ་ཤའོ་ཐིང་བྱས་སོང་ཨ་ནི་ཨ་ནི་ཁོ་ཚོས་ཁོའི་ཀུན་སྤྱོད་སྐོར་འདི་བྱས་བཞག་ཐེངས་མ་གཅིག་ང་ཡ་འདི་སྐུ་ཤ་ད་དུ་དུས་ཨན་ཀྲོ་ཇི་ཟེར་བ་ཨན་ཀྲོ་ཇི་ཟེར་དེ་ལ་ཧེ་བྱས་ནས་ལས་提示དེ་ཡོང་གི་འདུག་བ་短信ཟེར་ར་དེ། ཁོས་འདི་བྲིས་ཤག 要么把我从黑名单里面拉出来 要么后果自负ཟེར་བྲིས་ཤག་ད་ག་ར་སི་ཉན་ན་བསམ་ཞིག་དཀོན་མཆོག་ཡ་གཅིག་སྟོན་པས་ནི་མི་ང་ས་ཞིག་ཁེ་རེ་བྱེད་ཐུབ་མི་འདུག་ད་སྐུ་ཅིག་འདི་མ་བྱེད་ད་སོང་ཨེ་འདྲས་མ་བྱེད་ད་སོང་། ངས་གར་ཅི་ཉན་པ་ལ་བན་ཁོས་སྙེ་མ་ང་གཉིས་གཉིས་མཉམ་དུ་ཉན་མགྱོགས་གི། 视频མར་ཤ། སྐད་གླུ་ཡིན་བྱས། ད་རྩ་གས་གང་གས་རྒྱལ་བ་མི་སྤུ་བུ་ལས་རྒྱ་ག་ཅི་ར། Come on, yes, baby, go ལག་པུར་བ། བུ་མོ་ཡིན་ན་རྒྱལ་ར་ཁོས་འོ་འདི་གླུ་ཡིན་བྱས་མི་གཞན་དག་ལ་བསྐུར་ཡིན། ཁྱེར་ས་ཅི་གར་ས་ད་ང་དང་མཉམ་དུ་བསྡད་བསྡད་ཡིན་མ་བསྡད་ཡིན་ནི་ཁོས་ང་威胁བྱེད་འདུག་བ་ང་ཡ་དུས་དུས་ཙམ་པ། བྱས་ཙང་ང་དེང་སང་ང་威胁བྱེད་མཁན་མི་དེ་ཚོ་ཁོང་ཁྲོ་ཞེད་སྣང་འཁོར་ས་གི་ཁོས་འོ་འདི་ས། ཁྱེད་ང་དང་མཉམ་དུ་བསྡད་བསྡད་པ་རང་ཡིན་མ་བསྡད་པ་ཡིན་ན་ངས་འདི་གར་ས་འདི་ཕྱོགས་གཏོགས་ངོ་ཤེས་ཀྱི་ཡོད་དུ་བ་བསྐུར་བྱས་ངས་ཁྱེད་གར་ས་གསུང་བྱ་བ་དང་གཅིག་པུ་བཟོས་སུ་གཏོང་བ་འོ་འདི་བཟོས་སུ་ཡི་དཀོན་མཆོག་རྩ་གས་ཀྱི་མགྱོན་འདི། རྒྱབ་ཅི་ཞེས་ཇུ་ད་དཀོན་མཆོག་ཚ་སུ་ལ། Come on, yes, baby, go ས་འོ་ད་འོང་། ཨ་ནི། དཀོན་མཆོག་ང་ནི་རྒྱབ་ཅི་ཞེས་ཆུ་ད་ག་ར་ཆེ་འོང་ན་བསམ་ཆུ་མཚན་གང་གཉིད་ཁུག་མེད་སང་ཉིན་བོགས་འདོན་རྩ་ཕྱིན། བོགས་འདོན་ཁ་པར་རྒྱབ་དུས་ཙམ་པ་ཁོས་འདྲེ་སོར་ང་དམ་ཤུར་ལེགས་ཆེ་ཆེ་བསྡད་ཡོད་སོང་། ཁྱེར་འཇོན་པོ་ཡོད་ན་ང་ཟིང་པ་ཤོག་ང་མི་བསད་དུ་བ་ཁྲིམས་འགལ་དང་ཁྱེར་ཟིང་པ་ཤོག་ཤིམ་ཤུ་ཁ་པར་རྒྱབ་མི་ཡོང་ཁོས་བཀབ་སོང་། ཁ་པར་བཀག་སོང་ང་ཉི་མ་ལྔ་ཙམ་ཞིག་གཉིད་ཁུག་ཡག་ཆེ་ཁོམ་བྱུང་། ཞེད་སྣང་དང་དངངས་སྐྲག་ནང་ནས་འོང་། བོགས་འདོན་ཧྲེ་ཧྲ་ས་བོགས་འདོན་ཟེར་ནས་ཨ་ནི་དེ་སུ་བོ་རེད་ཡ་ཡ་ལིང་འོང་། ཨ་ནི། ང་གཉིད་སྐོར་ཁུག་མོ་ང་ཐེངས་མ་གཅིག་འུ་ཧུར་ཐུག་བྱུང་བས་ཁོ་བེད་ཉི་མ་རེ་ར་ཡ་འདི་བྱུང་ཧྥུ་བོ་ལ་རེད་འོང་། ང་བེད་ཉེན་བརྡ་རེ་འདི་བྱེད་འདུག་ཨ། སེམས་ནང་དངངས་སྐྲག་སུ་འདྲ་ཞིབ་ཅིག་ལངས་འདུག་ཨ། ཐེངས་མ་གཅིག་ངས་དེ་ཅང་ཞའོ་བའི་སྐོར་ཞབས་ཏག་སྐོར་རྒྱབ། བེད་དཀར་སྐོར་བེད་ཁ་ཤས་ཞབས་ཏག་རྒྱབ་བྱས་དེ་དྲི་བོ་སྐོར་བྱས། ཁོ་མ་པའོ་ཀོང་བྱས། ཁོའི་པར་དེ་གས་བཏོན། ཁོའི་སོ་སེབ་དེ་གས་བཏོན། ཁོའི་ཨ་སུ་དེ་གས་བཏོན། འོ་དེ་གས་ཆ་ཚང་ལོག་ཅིག་མ་པའོ་ཀོང་བྱས་པས་ཁོ་ཞེ་དྲག་སྐོར་ཆོད་བྱས། ཨ་ནི་ང་གཉིས་ཁ་འོ་དུ་བེད་ཀ་ལི་ད་བེད་མཚམས་སྐོར་བྱས་ཁོ་ཞེ་དྲག་སྐོར་ཆོད་དང་བ་ཁྱེད་རང་སྨྱོན་པ་རེད་ཤག་ཟེར། ངས་ཁྱེད་རང་ཞེད་སྣང་བསྐུལ་མི་ཞུ། ང་འདི་བྱེད་རྩིས་མེད་ཟེར། ཡིན་ནའི་ཁྱེད་རང་དངོས་གནས་འདྲ་བྱེད་འདུག་ང་ཁོ་རང་མི་ཡ་དེ་བརྗོད་ལུགས་ཁོ་རང་ག་ཡ་སྐྱེ་བོར་བ། ངས་འོ་འདི་བྱས། འདི་ནས་འགྲོ་བ་བས་ཆོད་རེད། ཆུ་ངས་ང་ཁྲི་20་ཐམ་རྡིབ་བཅུག་བ་དེ་ཚོང་རྒྱབ་བྱས་ཁྲི་20་ཐམ་རྡིབ་བྱས། ཁྲི་20་ཐམ་རྡིབ་བྱས་འདི་བྱས་རེད། ཁོང་ཚོ་ངར་བེད་བློ་ཕོ་རྒྱབ་བྱས་བྱས་ཐེངས་གཅིག་འདྲ་པོ་ར་ཁ་ཡ་བྱས་མི་སེམས་སྐྱོ་མདོག་ཁ་ར་བསྡད་བསྡད་ཡིན། ཁོ་ཡིན་འདྲ། ད་དང་པོ་ངས་ཧ་གོ་མ་བྱུང་བ་ཡང་། ཁོ་ཡ་འཛུལ་ལས་བྱས་མི། ངས་ཁོ་ཡིན་མིན་ཧ་གོ་མ་ར་དང་ཅི་ཐོབ་ར་ཅི་ལས་སུ་ཧའོ། ཛེ་མ་ལ་ས་ང་འོ་འདི་བྱས་བྱས་པས་ན་ད་ག་ཅག་ཉན་ཧ་ཛང་ཅི་ཡུ་ག་བྱས་ཚུལ་ཉེ་རེད། ད་ག་ཏའོ་ཡིན་ཡི་ཧའོ་ཛང་སི་ཡུ་ད་ག་ར་ཤི་ན་བསམ་ཁར་ཏུ་ཀོན་ཀྲུ་བསྟན་པའི་མདུན་དུ་འཁོར་ཤ། ཨ་ནི་ཉོམ་ཉེ་ར་བྱས་སེམས་ན་ད་ཉོམ་ཉེ་ར་བྱས་ཆོ་ཨ་ནི། ཁོས་འདི་ས་ད། སྐད་འཕྲིན་གྱི་ཨ་ཝེ་མ་ཐུབ་ཚུགས་བསྐུར་ཞུ། ངས་ཁྱེད་རང་ཡ་འདི་བྱས་འོ་ས་དངུལ་ཟ་གོ་ས། དངུལ་ཟ་གོ་ས། ངས་ཁོ་ཡ་ཁར་ཏུ་ཁོ་ཨ་ཝེ་མ་བསྐུར་བས་ནི་2500་ཟ་འོ་དོ་ཨ། ཨ་ནི་གར་ས་ཁྱེར་ས་ཅི་མེ་ཙི་ཅི་བྱེད་ཐུབ་འདུག་ཟེར་ང་ཡ། བེ་ཏི་ཁྱེར་མེ་ཙི་ཅི་བྱེད་ཐུབ་འདུག་ངས་དགའ་ཤོས་ཅི་ཡ་དེ་ཁྱེར་རེད་ཤག་སོང་ནས། ང་བེ་ཏི་ད་ང་ར་འགྱོད་པ་སྐྱེ་གི་ང་ར་དུས་དུས་ཙམ་པ་ང་སྡུག་དྲགས་སོང་། འགྱོད་པ་ཞེད་སྣང་སྐྱེ་གི་ཁྱེར་ང་བརྗེད་ཡག་ཁོར་མི་འདུག་ཟེར་ཁོས། བརྗེད་ཡག་ཁོར་མི་འདུག་ཟེར། ད་ག་རེ་མོ་ག་རེ་ཡིན་ནའི་ཚ་ཚ་རེད། ད་འདི་འདི་གས་ཁྱེར་ང་ཆེན་སྐྱོ་ཡིན་ལབ་དངོས་གནས། དུ་མདོ་ལས་འདིའི་ཚད་མེད་ལབ། འབྲེལ་མེད་ད་ལབ་ལ་ཧེ་ལུག་ད་རེད། ཁོང་གཉིས་སྒྲུང་སྐོར་ཆ་ཚང་འོ་དུ་བཟོ་བ་རེད། རྗེས་དྲི་ཀའི་སི་ཏི་མེ་ལི་ས་འོ་ད་མེ་ལི་ན་གར་ན་ཧ་གོ་མ་བྱུང་། འཆམ་མདོག་འོ་དུ་སི་རེད་ད། ཉོ་པི་ཡ་འོ་ཆུས་ས། ཉོ་པི་ད་གེ་ཨ་མ་ད་ཁོ་ཇི་མི་འདུག་ས་ཁོ་རེ་སོ་འགྱོ་རེད། དེ་ཚོ་སི་ན་དེ་ཚོ་其实就是他欠我的，说一句实话རེད་བ། ཡང་ཧའོ་ཐིང་ས་འོང་། 从重头说一下刚来ས་ཡོད་མ་རེད་འདྲེ། 是不是你动作很独特ས། 现在没女朋友没有。关于阿达的没讲。རྒན་མ་ལོང་སྐད་གུ་དུང་པི་ཁོས་ང་འདུག་བྱས་ས་འདི་གོ་ཤེས་རེད། ཁོ་ནི་རྒན་མའི་སུ་འདྲ་ཞིག་ལང་གི་མི་རྒན་མ་ལ་ཉེ་ར་ཞིག་འདུག་ཁྱེར་རྒྱོ་རྒྱབ་དུས་གུས་རྒྱ་ཡོད་རྒྱ་ང་ཚོ་འོ་འདུག་རྒྱ་འོ་རེད། ཡང་ཁོ་དེ་ས་ཡོད་བ་ཅིག་བུ་བ་བ་རྒྱོ་ལོ་ད་ས་མ་ཡོད་རྒྱ། 点点赞啊，或是点点赞，有人气票的甩甩人气票啊。 ཧ་ཧ་ཧ་ས་རེད་ནི་རེད་འདི་བུ་གུའི་པ་པ་རྒྱོ་ལོ་ད་ས་ར་ཆི་ཡོད་དེ་དེ། ཁྱེར་རྒྱོ་གུ་སྐྱོ་ན་ང་ཚོ་འོ་དུ་སྐྱོ་གོ་ར་ཡང་། དེ་ཧང་སང་ཧོན་ཐོར་ཆེ་གོ་ཡ་ཁར་ཏུ་ནི། 喜欢你的性格ས། 回关不回关啊，保时捷回关，心血回关，路过没？回关结不然呀，别的干的。 ཨ་ཅག་རང་གི་སྐུ་ཚེ་པར་ཅིག་སྐུ་དང་། 全身照着孤单钱。 སུ་དེ་ཚོ་མ་ས་ཡོད་ཅེས་པའི་འོ་དུ་དེ་དོ་གསུང་གི། བེ་དེ་ག་ལ་ཨ་ནི། ང་རྩ་བྲེལ་པོ་ཅིག་ལང་གི་ཨ་ཅག་ག་འདེས་ཅེས་འུ་པ་སེ་འདི་ལག་པོ་དོ་ཨ་ནི་རྒྱ་པོ་ཅིག་གསུང་གི། 性格就没就回关情没的。酒吧在哪里ས། 他酒吧早就没有了。初吻给他了吗ས། 初吻འདི་ཉི་མ་ནས་རེད། 对路女人真精神ས། ཧ་ད་ཀོ་ཆོ་ག་རོ་རེད། 对路女人真精神。姐，你的20万都今年还完了吗？还是今年还在还？我已经还完了啊。今年是刚开始，我去年20ཐམ་ཡོད་ཡ་ལག་པ་ཡོད་རེད་པ། མི་ལ་ཆེན་སྐྱོད་ཕར་སྤྲད་བཞག་ང་རང་ལོ་གསར་གོ་དུས་འགྱིག་ཅི་རིགས་ཟ་ཡ་མེད་པ་དེ་སྐྱག་རྫུན་མིན་ད། 只不过很漂亮。现在做什么生意？现在的话， ད་འདི་སྐད་དེ་གི་抖音ག་小黄车都挂没。厉害我ས། 那也是牛逼ས། 跟我有关系吗ས། ཁྱེད་ད་འབྲེལ་བ་ག་རོ་རེད་ནི། ཆོ་མེད་པའི་སྐད་ཆ། ང་ཚོ་ནང་བཞིན་ས་ཐུབ་མ་ཁྱེར་གཏོར་ནུས་མ་རེད་སྐད་ཁ་ཚུམ་མ། 故事不讲了吗ས། 故事讲完了呀。故事讲完了呀。 ཨ་ད་ཆུས་མ་ས་ཁ་ཚུམ་སྐད་闪电骑手。ཕར་ཚུར་གཏན་དུ་བྲལ་ཞུན་དུས་གཟབ་གཟབ་ཡག་བྱས་བྱས། ཁྱེར་ད་གྱོད་རྒྱབ་ཡ་དུས་ཚོད་མེད། 我们两个的故事。有啊，有其他故事啊，都故事多得很。好听哎。接着讲最小的噻，最小的那个就这个带你读噻读。我俩一起做生意怎么样噻？不要。ད་ནི་འདི་བྱས་སོ་རྦད་དེ་མི་དང་འདི་བྱས་དེ་རྦད་འདི་བྱས་སོ། 合作 བྱས་དེ་རྐྱང་མའི་སྐོར་ལ་网红 དང་པོ། 网红 ད་ད་ཉུང་སྐོར་གང་ཅི་མེད། ངས་ད་མགྱོགས་གང་ལོ་普通 རེ་རེད། ང་རང་ལས་མི་སེར་དཀྱུས་མ་རེད་པ། ད་མགྱོགས་གང་ག་ལོ་དེ་རེད། མི་སེར་དཀྱུས་མ་རྐྱང་། མི་སེར་དཀྱུས་མ་རྐྱང་དང་དམ་པའི་མི་ཤོད་ཡོད་མེད། 网红 ས་འདྲེ་དང་明星 དང་富二代 ས་འདྲེ་གང་ཅི་མེད། 我从堆龙几百哈达南木厅三楼跳过，你跳过吗？跳 མྱོང་མེད། འདི་上火了噻，对。 ཁོང་ཚོ་人气票 རེད་ཚེ་རེད་ད། 绿色直播扣的又来提示了，今天晚上怎么回事嘛？ ག་རེ་开播 བྱས་ནས་ཅེ་提示 ལས་ཅེ་དེ་སྟེ། དཀོན་མཆོག་མཁྱེན། 好听呀，继续吧噻。我被人喊我就跳下了噻。ང་ནི་དེ་འདྲ་བྱེད་མྱོང་མེད། ང་རྒྱག་རེས་རྒྱབ་མྱོང་མེད། 有人举报 བས་ས། ཁོ་举报 བྱེད་མཁན་དེ་ཁོ་མི་ཚེ་གཅིག་ཁོ་ལིག་པ་ལ་ཡང་མེད་ཤོག་ཁོ། མོ་ཡིན་ན་མོ་ཆ་ལ་ཁོ་ས་དེ་ག་བྲེབ་ཤོག་ད། སྐྱག་པ་ར་ཅི་མོ། 举报 བྱེད་བྱེད་གར་ཆི་ཉན་པ་ད། 举报 བྱེད་བྱེད་ཁྱེད་རང་ཕན་ར་གར་ཐོག་ཏུ་སི་པ། ཁོ་ལིག་པ་ཁོ་ལ་ཡ་མེད་པ་ཤིབ་ཤོ་ཞིག་མ། བུ་མོ་ཡིན་ན་མོ་ཆ་ལ་ཁོ་ས་དེ་ག་བྲེ་ཅེ། ཏུ་ཁོ་རྒྱ་ལང་པ་འདྲ་ནས་ལས་བྱེད་ཉན་མེད་པ་ལས་རོ་ཆེན་མོ། 举报 བྱེད་བྱེད་གར་ཆི་བོར་ད། 举报 བྱས་བྱས་གར་ཅི་གོ་རེད། ཉིན་གཉིས་བསྡད་ཉིན་གཉིས་མ་བསྡད་མ་དོན་དག་རུང་། 斯邦是啥意思 བྱས་ས། 斯邦 ཟེར་དངུལ་མེད་མགྱོགས་པ་སྐྱེས་ཚར་བ། 俗称屌丝 ས་ཧོང་། 黑彩天天吃他打拉菲 ཟེར་ན་ག་སོ་རེད། 举报 བྱས་ན་དཀོན་མཆོག་ཕན་ར་ག་ར་ཐོག་ཁ་བྱས་ན་ཁོ་རང་ཚོ་ཆ། 真有30分钟的吗 ས། ཁོ་ཧང་སང་ག་བྱས་འདྲ། ཁོར་གང་ཅི་ལས་བྱེད་ཐུབ་འོ་མ་ར། ད་ལོ་ས་དེ། 开了一点真多好呀，真的有话直说那种 ས། ང་ཚོའི་སུ་འདྲ་འདི་ནི་ག་རེ་ཡིན་ནའི་ལས་ཁར་ཐོག་སྐོར་བཤད་རེད་འོང་། ག་རེ་ཡིན་ནའི། 真有30分钟的吗 ས་ཅི། ཨོ་ཙོ་སྐད་ཡོད་རེད། དངོས་གནས་ཡོད་རེད་འོང་། 只有30分钟了。 ཨོ་ཙོ་ཨོ་ཙོ་ཡོད་ད་ཡོད་རེད་འོང་། ཡོད་རེད་ཡོད་རེད། ཨ་འགྲོ། ང་ཚོ་ཁ་རྫོགས་པོ་བཤད་ནས་རྐུབ་ལ་བདག་རྒྱབ་ཡོད་ཐུག་ཡོད་དངོས་གནས། ཁ་རྫོགས་པོ་བཤད་ནས་རྐུབ་བདག་རྒྱབ་དུས་ཁ་ར་བསྡད་རྗེས་གྲོང་པའི་ཨ་ཅེ་རྐུ་མ་རྐུ་བ་འགྲོ་ཉེན་ད་ལ། དེ་རྐུན་མའི་ཁྱོ་ག་སུ་འདྲ་འདེམས་དོ་ཉེས་མེད། སྐྱག་རྫུན་མིན་ད། རྐུན་མའི་ཁྱོ་ག་དམ་དོ་ཉེས་མེད་ལ་འདུ་བ་དེ། གྲོང་པའི་ཨ་ཅེ་རྐུ་མ་རྒྱུག་པ་འགྲོ་ཐུབ་མེད། ཁ་རྫོགས་པོ་བྱས་ནས་རྐུབ་བདག་རྒྱབ་ཡག་ཆད་བསྡད་ཡོད་དེ། ཁ་ཤས་དེ་སྐྱག་རྫུན་མིན་ད། ཁ་ཁ་ར་བསྡད་རྗེས་དེ་ག་ས་ཀོ་དཀྲུག་ཤིང་རྒྱབ་ག་འགྲོ་ཐུབ་ཉེས་འདུག་འོ་འདི་བྱེད་ཐུབ་མེད། 举报 བྱེད་མ་རེད། ཁྱེར་ག་མེད་མ་དོན་དག་རེད། རྩ་སྐྱེ་ས་རྩ་སྐྱེ་བྱེད་正常 རེད། 说一下汉族 ས། 今晚准备直播多长时间？看状态。 དེ་ལས་关注 དེ་མེད་འགྱོ་དེ་གི་走一波关注啊，没关注的走一波关注，没关注的关注一下。 他最小的说一下噻。最小的 ད་དཀོན་མཆོག་སྙིང་རྗེ་ར་བྱོས་ར་ཁོ། སྐྱག་རྫུན་མིན་ད། སྦྱིན་པ་བཏང་ཡ་རེད། རྩེད་མོ་རྩེ་ཡ་རེད་ས་ཞིག་མེད་པས་འདྲེས་བསྡད་ཡ་འདི། 最小的 ད་ 机会ཁོ་སྤྲད་ཡ་མེད། 机会སྤྲད་མེད། ཁོས་དེ་གཅིན་པ་བཏང་ཟེར་རང་ཤག་པ་ལི་ཟེར་ནི་པ་ལི་ལ་དེ་བྱས་ཤག་ངུ་རུ་བྱས་ཤག་印象最深的就是初恋啊，初恋。